ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་315་དང་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་315་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་གཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕི་ཡ་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཡ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕི་ཡ་དེ་ད་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་དེར་འབྲེལ་བ་ཡོད་དེ་རིང་གནས་ཚུལ་འདྲ་བོ་ཏིག་ཙམ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ལྟར་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་གནས་ཚུལ་དེ་ག་པར་སླེབས་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་གི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟའི་ཆར་ཕི་ཡ་ད་ལྟ་ས་ཁུལ་བག་མུ་ནང་གནས་ཚུལ་ག་རེ་སླེབས་ཀྱི་ལབ་ན་ད་དེ་གང་ལྟར་ད་ལྟའི་ཆར་ཕི་ཡ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ས་ཁུལ་བག་མུ་ནང་ལ་གང་ལྟར་ཞེ་དྲག་ཞིག་འཛིན་ཐུབ་ཀྱི་མེད་པའི་བཟོ་འདྲ་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་སླེབས་བསྡད་འདུག་བ། ད་དེ་ཡང་དེ་ལྟར་ཁ་སང་དུ་ད་ལྟ་བདུན་ཕྲག་གཅིག་གཉིས་ཀྱི་སྔོན་ལ་ཨ་ནི་ས་ཁུལ་བག་མུ་གི་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་ཉི་མ་གཅིག་ལ་གང་ལྟར་ཕི་ནང་ལ་ད་དེ་འདྲའི་བམ་བཟོ་འདྲ་གཡུག་ཡས་ཡིན་ན་རེད། ཡང་མིན་ན་ཕི་གི་ནང་ལ་གང་ལྟར་མེ་ཤུགས་འཕུར་མདའ་བཟོ་འདྲ་གཡུག་ཡས་དེ་འདྲ་གི་ཚད་གཞི་དེ་དང་ཨ་ནི་ད་ལྟའི་ཆ་གང་ལྟར་ཚད་གཞི་དེ་ཏིས་གང་ལྟར་ད་ལྟའི་ཆ་གཅིག་བསྡུར་བ་ཡིན་ན་ཨ་ནི་ཏིས་གང་ལྟར་ཉུང་རུ་འགྲོ་གི་ཡོད་པའི་དེ་འདྲའི་གང་ལྟར་ད་ཕི་གནས་སྟངས་བཟོ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ཡང་ད་ལྟའི་ཆ་ལ་ཕི་ནང་ལ་གང་ལྟར་ར་ཤི་ཡའི་གང་ལྟར་ངོས་ནས་ཞེ་དྲག་བྱེད་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་ཡོང་བ་ནང་ལྟར་གྱི་ད་ལྟ་ཚུར་ཕྱོགས་དེ་ལ་ད་ཡུཀ་རེན་གྱི་ངོས་ནས་ཡང་ད་གང་ལྟར་ཁོང་ཚོའི་ངོས་ནས་ད་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་དེ་ཨ་ནི་རྩ་བ་ཉིད་ནས་གང་ལྟར་ར་ཤི་ཡའི་དམག་མིའི་ལག་པར་སྤྲད་ཀྱི་མིན་ལབ་མཁན་དེ་འདྲའི་གང་ལྟར་ད་ཕི་ག་ལོ་ད་དེ་འདྲའི་ཁོ་ཚོ་ཡི་ཐག་བཅད་བཟོ་འདྲ་ཡང་མིན་ན་ཁོ་ཚོ་དེ་འདྲའི་ཡང་གསལ་བསྒྲགས་བཟོ་འདྲ་ཅིག་བྱེད་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕི་ཡ་དེ་ད་ས་ཁུལ་བག་མུ་གི་ནང་ལ་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་གི་གནས་སྟངས་འདི་ལ་གཞིགས་པའི་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་ས་ཁུལ་བག་མུ་གི་དམག་ས་དེ་ལ་ཡང་དེ་ལྟར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་གང་ལྟར་ད་ཁོང་ཚོ་གི་བསམ་ཚུལ་བཟོ་འདྲ་ག་རེ་སླེབས་ཀྱི་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕི་ཡ་དེ་ལྟར་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་དེ་འདྲའི་གང་ལྟར་དམག་གི་ཐོག་ནས་གང་ལྟར་མཚོན་ཆའི་ཐོག་ནས་འགྲོ་སོང་ཞེ་པོ་བཏང་ཡ་ཡིན་ན་རེད། ཡང་མིན་ན་དམག་མི་ཞེ་པོ་ཞིག་གང་ལྟར་ཕི་ནང་ལ་ད་ཉི་མ་ཉི་མ་ལ་གྲོངས་འགྲོ་ཡ་དེ་ཚོ་གང་ལྟར་དེ་འདྲའི་གི་གནས་སྟངས་བྱས་ཏེ་ཞེ་དྲག་ཞེ་དྲག་ཅིག་གང་ལྟར་ཕྱོགས་སུ་ལ་ཡ་མ་རེད་ལབ་མཁན་དེ་འདྲའི་བསམ་ཚུལ་ད་བཤད་མཁན་ད་སྤྱིར་བཏང་ཁ་སང་ཉི་མ་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་གི་བསམ་ཚུལ་དེ་གང་ལྟར་ཤུགས་ཆེ་བོ་ཅིག་སླེབས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་གང་ལྟར་དེ་འདྲའི་བསམ་ཚུལ་ཅིག་སླེབས་ཀྱི་ཡོད་ན་གང་ལྟར་ཡུཀ་རེན་གྱི་གང་ལྟར་ད་ས་ཁུལ་བག་མུ་སྲུང་སྐྱོབ་བྱེད་ཡས་ཀྱི་ད་ང་ཚོ་ཁ་ལོ་ད་དེ་སྙིང་སྟོབས་ཡིན་ན་རེད། ཡང་མིན་དེ་གི་གང་ལྟར་ཕི་ཡ་ད་སྤོབས་སེམས་འདྲ་བོ་དེ་ཨ་ནི་ད་རུང་ཡིན་ན་གང་ལྟར་ཕར་ཉམས་པ་རྩ་བ་ཉིད་མེད་པ་མུ་མཐུད་གང་ལྟར་ད་དེ་འདྲ་འདྲ་བོ་ཅིག་གང་ལ་ཕི་ཡ་བསྡད་བསྡད་ཤར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་ད་ས་ཁུལ་བག་མུ་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་ད་ལྟ་ཡང་ང་ཚོ་ད་ལྟ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲ་གནས་ཚུལ་གལ་ཆེ་བོ་ཞིག་ད་ད་ལྟ་མདང་དགོང་ཐོག་རང་ག་རེ་སླེབས་ཀྱི་ལབ་ན་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ད་ད་ལྟ་སྔོན་མ་དེ་འདྲ་ར་ཤི་ཡའི་ངོས་ནས་ད་ལྟ་ད་2014་ལ་ད་ལྟ་ཟ་ས་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཁི་རི་མི་ཡ་ཡོད་བ། འོ་དེ་གི་ནང་ལ་ཨ་ནི་པུ་ཏིན་དེ་དེ་འདྲ་གི་འཚམས་གཟིགས་བཟོ་འདྲ་ཅིག་ལ་ཡོང་ཡ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ད་ལན་འཚམས་གཟིགས་དེར་ཡོང་གི་ཡོད། ད་གནད་འགག་གཙོ་བོ་དེ་ག་རེ་ཐུག་ལབ་ན། ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ད་ལྟ་ལྷོ་གི་ད་ལྟ་ས་ཁུལ་ཁི་རི་མི་ཡ་དེ་ཟ་ཟ་བྱས་ནི་གང་ལྟར་དེ་འདྲ་གི་ད་ལོ་9་འཁོར་བའི་དེ་འདྲ་གི་ད་དུས་དྲན་བཟོ་འདྲ་རེད་བ། ཡང་མིན་དེ་འདྲ་གི་དུས་ཆེན་འདྲ་བོའི་ཆེད་དུ་ཨ་ནི་གང་ལྟར་པུ་ཏིན་ཕི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་པུ་ཏིན་ཕི་ནང་སླེབས་ཏེ་ཨ་ནི་ཡང་དེའི་གང་ལྟར་ད་འགྱུར་བ་དང་མ་སོང་ན་གལ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་ཙམ་མ་ཟད་ད་ལན་པུ་ཏིན་ད་ལྟ་ཁི་རི་མི་ཡ་ནང་སླེབས་པ་ཙམ་མ་ཟད་ཨ་ནི་པུ་ཏིན་གྱི་ངོས་ནས་ད་རུང་ཡང་ས་ཁུལ་གལ་ཆེ་བོ་ག་པར་འགྲོ་ལབ་ན་ད་དེ་ད་ལྟ་ན་ནིང་2022་ལ་ད་ལྟ་ར་ཤི་ཡ་དམག་མི་ངོས་ནས་ཟ་ས་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་མ་རི་ཡ་པུར་ཡོད་བ། འོ་ད་ལྟ་མ་རི་ཡ་པུར་ནང་ལ་ཡང་པུ་ཏིན་དེ་འདྲ་གི་འཚམས་གཟིགས་བཟོ་འདྲ་ཅིག་གང་ལྟར་སླེབས་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་ད་གང་ལྟར་རྣམ་འགྱུར་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་བསྟན་བསྡད་ཀྱི་རེད་བ། ཨ་ནི་ད་དེ་གི་རྣམ་འགྱུར་དང་བསྟན་གྱི་གནད་འགག་ག་པར་ཐུག་ལབ་ན་ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་ཉི་མ་གཉིས་གསུམ་གྱི་སྔོན་ལ་ཨ་ནི་ད་དེ་རིང་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲའི་ད་ང་ཚོ་ག་རེ་ཁྲིམས་ཁང་གལ་ཆེ་བོ་ཅིག་གི་ངོས་ནས་ཨ་ནི་གང་ལྟར་བཀའ་བཟོ་འདྲ་བཏང་རྗེས་ཨ་ནི་པུ་ཏིན་ལབ་མཁན་དེ་གང་ལྟར་ད་ཟིན་ན་འགྲིག་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕི་ཁོང་ཚོས་བཀའ་བཟོ་འདྲ་བཏང་སོང་རེད་བ། དེ་ཡང་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་རྒྱག་ཡ་དེ་ནང་ལ་གང་ལྟར་ད་དེ་འདྲའི་དམག་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱས་པ་ལ་བརྟེན་རྗེས་ཨ་ནི་པུ་ཏིན་ཟིན་ན་འགྲིག་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕི་བཀའ་བཟོ་འདྲ་བཏང་སོང་ཨ། འོ་དེ་བཀའ་དེ་བཏང་ཚར་རྗེས་ད་ག་ལ་ཡང་པུ་ཏིན་དེ་འདྲ་གི་ད་འཚམས་གཟིགས་རོགས་ཅིག་ལ་ཡོང་སྐབས་སུ་ཨ་ནི་ད་དེ་གང་ལྟར་ད་ག་རེ་རྣམ་འགྱུར་དང་མ་སོང་ཤུགས་ཆེ་བོ་བསྟན་གྱི་རེད། ད་རྡོག་རྡོག་ག་རེ་བསྟན་ལབ་ན་ཨ་ནི་འཛམ་གླིང་རྒྱལ་སྤྱི་ཡིན་ན་ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་པུ་ཏིན་ལ་གནོན་ཤུགས་བཟོ་འདྲ་དང་སྡིགས་ར་ག་རེ་སྤྲད་ན་མ་སྤྲད་ན་གང་ལྟར་ང་པུ་ཏིན་དེ་ད་རུང་སྔར་བཞིན་པ་དེ་ག་ལ་ད་པ་དེ་སྟོབས་ཆེ་བོ་ཡིན་མདོག་མདོག་ཡིན་ན་ཡང་ན་སྔར་བཞིན་གང་ལྟར་ད་འཆར་གཞི་ག་རེ་བཏིང་ག་དེ་གང་ལྟར་མུ་མཐུད་བྱེད་ཀྱི་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་ལན་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཁི་རི་མི་ཡ་ད་སྤྱིར་བཏང་ད་ལྟ་ར་ཤི་ཡའི་འོག་ལ་གང་ལྟར་ཤོར་ཚར་བ། ཨ་ནི་ཁི་རི་མི་ཡ་ད་གང་ལྟར་ལ་ད་ལྟ་པུ་ཏིན་འཚམས་གཟིགས་ཡོང་ད་ཡིན་པ་ཆགས་ཤོར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ། ཨ་ནི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཡིན་རྒྱུ་ད་ལྟ་ར་ཤི་ཡ་གི་ནས་ཟ་རྒྱུ་མ་རི་ཡ་པུལ་ལ་ཡོང་བ་དེ་ད་དཔེ་གལ་ཆེ་བོ་ཆགས་ཀྱི་རེད་བ། ཨ་ནི་ད་དེ་གལ་ཆེ་བོ་ག་རེ་ཆེ་ལབ་ན། ཨ་ནི་ད་ལྟ་མ་རི་ཡ་པུལ་དེ་ལ་ར་ཤི་ཡའི་དམག་མི་གིས་ཟིན་ཐུབ་པས་དེ། ཨ་ནི་ཡང་དེས་ཁོ་ཚོ་ལ་རྒྱལ་ཁ་ར་ཤུགས་ཆེ་བོ་ཆགས་བསྡད་ཀྱི་ཡོད། ད་མ་རི་ཡ་པུལ་དེ་རེད་བ། ད་དེ་ཡང་ད་ལན་དམག་དེ་གི་ནང་ལ་གང་ལྟར་ད་ར་ཤི་ཡ་ལ་ཕམ་ཁ་ཞེ་བོ་ཞིག་རག་ཡ། ཡང་མིན་ན་ར་ཤི་ཡའི་དམག་མི་ལ་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་འཕྲད་ནི། ཨ་ནི་མ་རི་ཡ་པུལ་གྲོང་ཁྱེར་དེ་ཁོ་ཚོ་གིས་ཟ་ཐུབ་རེད་བ། ད་གང་ལྟར་མཐའ་མ་དེ་ལ་རེད་བ། ད་དེ་ཡང་དམིགས་སུ་བཀར་གྱི་ད་ལྟ་མ་རི་ཡ་པུལ་གྲོང་ཁྱེར་དེ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ག་ཚད་འཛིང་ཡ་རེད་ད། རེད་བ། ཨ་ནི་ད་ལན་མ་རི་ཡ་པུལ་གྱི་འཛིང་སྟངས་དེ་དང་ཨ་ནི་ད་དེང་སང་ཉེ་ཆར་ད་ལྟ་ང་ཚོ་ཁོ་གཉིས་འཛིང་ས་ཤུགས་ཆེ་ཆེ་ད་ལྟ་ས་ཁུལ་བག་མུ་ལ་ཡོད་བ། འོ་དེ་གི་འཛིང་སྟངས་དེ་དཔེ་འདྲ་བོ་ཡོད་རེད། རེད་བ། ད་དེ་ཡང་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ས་ཁུལ་བག་མུ་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ཡིན་ན་རེད། མཚོན་ཆ་མང་པོ་ཞེ་པོ་ཞིག་ག་ད་ཉི་མ་ཉི་མ་ལ་ག་ཚད་འཕྲོ་བརླག་འགྲོ། ཉི་མ་ཉི་མ་ག་ཚད་གྲོངས་འགྲོ་གི་ཡིན་ན་གང་ལྟར་དེ་ཚོ་ཚང་མ་བློས་གཏོང་བྱས་རྗེས་ཨ་ནི་ས་ཁུལ་བག་མུ་སྲུང་སྐྱོབ་བྱེད་འདུག་བ། འོ་དེ་སྲུང་སྐྱོབ་ཀྱི་འདྲ་བོ་ཞིག་ཁ་སང་ཉི་མ་ས་ཁུལ་མ་རི་ཡ་པུལ་བྱས་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ས་ཁུལ་མ་རི་ཡ་པུལ་ནང་ལ་ཡོད་རྒྱུ་དེ་འདྲ་གི་བཟོ་གྲྭ་གལ་ཆེ་བོ་ཞིག་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཉི་མ་ག་ཚོད་ཅིག་དེའི་ནང་ལྷག་སོང་། ད་ཉི་མ་ཞིག་ཟླ་བ་ཁ་ཤས་ལྷག་རོ། དེའི་ནང་ལ་གང་ལྟར་ད་ར་ཤི་ཡའི་དམག་མི་མཐའ་བསྐོར་ཡིན་ན་རེད་རོ། གང་ལྟར་མཐའ་བསྐོར་ཡང་མཐའ་མ་དེ་ལ་གང་ལྟར་ཁོང་ཚོ་གི་མགོ་བཏགས་སུ་ར་མ་ཤི་ཡོད་པ་དེ་དཔེ་མཁྲེགས་པོ་ཞེ་པོ་ཞིག་འདས་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ས་ཁུལ་མ་རི་ཡ་པུལ་དེ་གང་ལྟར་ཡང་དེ་ལྟར་ར་ཤི་ཡ་ནས་ཡུཀ་རེན་གཉིས་ཆར་གང་ལྟར་གལ་ཆེ་བོ་ཡི་དེ་འདྲ་གི་ས་ཁུལ་ཅིག་ཆགས་བསྡད་ཡོད་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ས་ཁུལ་གལ་ཆེ་བོ་ཞིག་ཁོ་ར་ཤི་ཡ་ལ་ཐོབ་རོ། ད་ཁོང་ཚོ་གི་ཟ་ཐུབ་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་པུ་ཏིན་ཡང་དེའི་ས་ཁུལ་ནང་འགྲོ་བའི་སྐབས་སུ་ཨ་ནི་ད་གང་ལྟར། སྤྱིར་བཏང་ད་ལན་ད་ལྟ་དམག་དེ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཡིན་ན་རེད། ཡང་ན་དམིགས་སུ་བཀར་བྱས་ད་ལྟ་པུ་ཏིན་ལ་གྱོང་གུན་ཞེ་པོ་ཐེབས་པས། ཡང་མིན་པུ་ཏིན་ངོ་ཚ་བོ་ཞེ་པོ་ཆགས་ཡ་དེ་འདྲའི་ད་གང་ལྟར་ད་དམག་གི་གནས་སྟངས་འདྲ་བོ་བྱུང་ཡོད་རེད་དེ། ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡང་པུ་ཏིན་དེའི་ས་ཁུལ་དེ་ནང་འགྲོ་བའི་སྐབས་སུ་གང་ལྟར་ཁོ་རང་ལ་རྒྱལ་ཁ་སོགས་ལ་ཐོབ་སོང་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་ཅིག་གསལ་བོ་གསལ་རྐྱང་ཅིག་གང་ལྟར་པུ་ཏིན་གྱིས་བསྟན་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟ་པུ་ཏིན་ད་ལྟ་ཁི་རི་མི་ཡ་དང་ད་མ་རི་ཡ་པུལ་ནང་འགྲོ་བྱས་ཕ་གི་ནང་ལ་ཡོད་རྒྱུ་གི་མི་མང་སོགས་ལ་ཐུག་གི་ཡིན་ན་རེད། ཡང་མིན་ན་ཕ་གི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་སློབ་ཕྲུག་སོགས་ལ་ཐུག་བྱས་ཨ་ནི་ཁོ་ཚོ་མཉམ་དུ་དེ་རིགས་སྐད་ཆ་སོགས་བཤད། ཨ་ནི་སྐད་ཆ་བཤད་པ་ཙམ་མ་ཟད་ཨ་ནི་ག་རེ་ཟེར་ང་ཚོ་ད་ག་ད་དེའི་ས་ཁུལ་དེ་ཚོ་ཡར་རྒྱས་ཞེ་པོ་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོ་ཡི་ད་སྐད་ཆ་སོགས་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ད་ལྟ་ཁི་རི་མི་ཡ་ལ་འགྲོ་ཡ་དེ་གནད་འགག་དེ་ཡང་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་འགྲེལ་བཤད་ག་རེ་རྒྱག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རྗེས་ཨ་ནི་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ཅིག་ཕར་ར་ཤི་ཡ་ལ་ཤོར་རེད་བ། འོ་དེ་ཤོར་རྒྱུ་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ཚུར་ལེན་གྱི་ད་གང་ལྟར་ཐབས་ཤེས་སོགས་ར་བྱེད་ཡ་ཡིན་ན་ཡང་དེ་ཚུར་ལེན་གྱི་དེ་རིགས་ཀྱི་གྲ་སྒྲིག་ཤུགས་ཆེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་བྱས་དང་བྱེད་བཞིན་པ་ཆགས་ཡོད་རེད་བ། འོ་དེ་གྲ་སྒྲིག་བྱས་དེ་གི་ནང་ལ་དེ་འདྲའི་ས་ཁུལ་གལ་ཆེ་བོ་ཅིག་ཨ་ནི་ཁི་རི་མི་ཡ་དང་ལེན་ཡ་ཡིན་པའི་དེ་འདྲའི་གང་ལྟར་འཆར་གཞི་ཅིག་ཨ་ནི་ཡུཀ་རེན་གྱིས་བཏིང་གི་ཡོད་ལབ་རེད་བ། འོ་དེ་འདྲའི་གི་ད་གནད་འགག་དང་དེ་འདྲའི་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་པུ་ཏིན་ཁི་རི་མི་ཡ་སླེབས་ལབ་རེད། རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཁི་རི་མི་ཡ་འདྲ་བོ་དེ་གལ་ཆེ་བོ་ག་རེ་ཆགས་ལབ་ན། ཨ་ནི་ཁི་རི་མི་ཡའི་ནང་ལ་བྱས་ན་ར་ཤི་ཡའི་དམག་སྒར་ག་ཚད་ཡོད་རེད་ཕ་གིའི་ནང་ལ་རེད་བ། ཨ་ནི་དམག་སྒར་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་མཚོ་དམག་དང་ད་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ས་ཁུལ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡང་ཕར་ཡུཀ་རེན་ལ་ཤོར་ཡས་ཀྱི་ཉེན་ཁ་དང་དེ་འདྲའི་དཀའ་ངལ་ཞིག་ཕར་ཡོང་བ་ད་ཁོ་ད་ལྟའི་ཆ་ལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་གཞིགས་བྱས་ཨ་ནི་པུ་ཏིན་དེ་འདྲ་ཁི་རི་མི་ཡ་ལ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ཆ་བཞག་ན་ད་ཁི་རི་མི་ཡ་དེ་ཚུར་ད་ལྟ་ཡུཀ་རེན་གྱིས་ལེན་ཡས་ཀྱི་ཉེན་ཁ་ཞིག་ག་པར་ཡོད་ལབ་ན། ཨ་ནི་ད་དེ་ལྟ་ང་ཚོ་དེ་ལྟ་ཁི་རི་མི་ཡ་གི་སྒང་ད་ག་རང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཁེར་སོན་ལབ་མཁན་དེ་ག་ལ་གང་འཚམ་ཡུཀ་རེན་གྱི་དམག་མིས་ལེན་ཚར་རེད་བ། རེད་བ། ཨ་ནི་ཁེར་སོན་ལེན་ཚར་བའི་སྐབས་སུ་ཨ་ནི་ཁེར་སོན་ནས་མར་ཐད་ཀར་དེ་ལྟ་ཁི་རི་མི་ཡ་ལ་དེ་འདྲ་གི་བཙན་འཛུལ་བྱེད་ཀྱི་ལམ་པ་སོགས་ལ་སྟབས་བདེ་བོ་ཡིན་ན་ཡང་མིན་ན་གང་ལྟར་ཕར་ཏིག་ལས་སླ་བོ་ཅིག་ཡོད་ལབ་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཁི་རི་མི་ཡའི་ནང་ལ་གང་ལྟར་ཡུཀ་རེན་གྱི་བཙན་འཛུལ་བྱེད་ཉེན་ཁ་ཞིག་100%ཡར་ད་བཙན་འཛུལ་ལབ་ན་གང་ལྟར་དེ་ཚུར་ལེན་གྱི་ཉེན་ཁ་ཞིག་100%སླེབས་བསྡད་ཀྱི་རེད་བ། ཨ་ནི་དེའི་ཉེན་ཁ་དེ་སླེབས་པ་ལ་བརྟེན་བྱས་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་དེ་འདྲ་ཁི་རི་མི་ཡའི་ནང་ལ་གནས་ཚུལ་གལ་ཆེ་བོ་ག་རེ་སླེབས་ཀྱི་ལབ་ན། ཨ་ནི་ར་ཤི་ཡའི་དམག་མི་གིས་ནས་ཁི་རི་མི་ཡ་དེ་གང་ལྟར་ཞེ་བོ་ཅིག་གང་ལྟར་མཐའ་བསྐོར་གྱི་འདུག་ལ། ད་མཐའ་དེ་ལ་གང་ལྟར་གྱང་བཟོ་ར་ཞེ་བོ་ཅིག་བཟོ་གི་འདུག་ལ་རེད་བ། ཨ་ནི་དེའི་གྱང་བཟོ་ཡས་ཀྱི་གནད་འགག་དེ་ཡང་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་བཙན་འཛུལ་བཟོ་ར་ཡིན་ན་ཡང་དེ་གང་ལྟར་དེ་ལ་ཚུར་ཤུགས་ཆེ་བོ་བཙན་བྱས་ཨ་ནི་དེ་ལེན་གྱི་དེ་ལ་ཐབས་ཤེས་བྱེད་སྐབས་སུ་ཨ་ནི་ཡང་དེ་བཀག་ཡས་ཆེད་དུ་ཨ་ནི་དེ་ལ་གྱང་བཟོ་ར་ཅིག་གྲ་སྒྲིག་བྱེད་འདུག་ལ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ནི་ཁི་རི་མི་ཡ་ལ་ཉེན་ཁ་ཞིག་ཡོད་པ་སོང་ཙང་ཨ་ནི་པུ་ཏིན་གང་ལྟར་དེའི་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་མདང་དགོང་དེ་རིང་གི་ནང་ལ་ཡང་པུ་ཏིན་གྱི་ངོས་ནས་ད་ང་ཚོ་ག་རེ་དེ་རེད་འགྱུར་བ་ལབ་དགོས་རེད། ད་ལྟ་ང་ཚོ་ཏིས་ཁོ་ཡི་གོམ་པ་དང་མ་སོང་ན་གལ་ཆེ་བོ་གཉིས་བརྒྱབ་ཡོད་ད་རེད་བ། ད་དེ་ཡང་ད་ལྟ་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ལ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་གི་གནོན་ཤུགས་སྤྲད་ཡིན་ན་རེད། ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཁང་གི་གང་ལྟར་ད་གང་ལྟར་བས་ད་བཀའ་སོགས་ལ་ཞེད་སྣང་སོགས་ཞེ་པོ་བཏང་བྱས་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་གི་མི་མང་གང་ལྟར་པུ་ཏིན་ལ་ལྟ་བསྡད་ཡ་ད་གང་ལྟར་པུ་ཏིན་ལབ་མཁན་ཞེད་སྣང་ཚ་བོ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་པུ་ཏིན་ལབ་མཁན་དེ་རྦད་དེ་ཉེས་ཅན་པ་ཞེ་པོ་ཡིན་པའི་དེ་འདྲའི་གང་ལྟར་ད་ཁོ་མིང་བཟོ་འདྲ་ཅིག་ཁོའི་མགོ་ལ་གཡོགས་ཚར་བ། ཨ་ནི་དེ་འདྲ་ཞིག་གཡོག་གི་ཡོད་ན་གང་ལྟར་པུ་ཏིན་ཁོ་རང་གིས་ད་གང་ལྟར་དེ་འབྲེལ་བ་མེད་ལབ་རེད། ད་ག་རེ་མོ་ག་རེ་བྱས་ན་ང་ནི་སྔར་བཞིན་ད་ག་རང་ཡིན་མདོག་མདོག་ད་ག་རང་ཡིན་མདོག་མདོག་རེད་བ། དེ་ཙམ་མ་ཟད་ཨ་ནི་ད་རུང་ང་རང་གི་རྦད་དེ་ལས་འགུལ་གལ་ཆེ་འཆར་གཞི་གལ་དུ་མུ་མཐུད་གང་ལྟར་སྒྲུབ་ཀྱི་ཡོད་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་པུ་ཏིན་གྱིས་ད་ལན་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ཁི་རི་མི་ཡ་ད་ལྟ་འདི་ག་རེ་ཟེར་ཁི་རི་མི་ཡ་ཙམ་མ་ཡིན་པ་མ་རི་ཡ་པུལ་ནང་ལ་ཡོང་བ་དེ་ཡང་ད་གལ་ཆེ་བ་ག་རེ་བྱས་ལབ་ན། ཨ་ནི་ད་ན་ནིང་ད་ལྟ་2022ནས་ག་ད་དམག་དེ་ཤོར་རེད་ནས་བཟུང་རྗེས་ཨ་ནི་པུ་ཏིན་ད་ལྟ་ཡུཀ་རེན་གྱི་ས་ཁུལ་ནང་སླེབས་ཏེ་ད་ལས་དང་པོ་ཆགས་བསྡད་ཀྱི་ཡོད་རེད། རེད་བ། འོ་དེ་ཚོ་ཚང་མ་ཡི་གང་ལྟར་ད་ཕའི་ཡོང་ཡས་དང་ནི་ཡོང་ཡས་ཀྱི་དུས་ཚོད་ཀྱི་ད་དེ་རེད་ཕའི་གནས་སྟངས་ཡིན་ན་རེད། ཡང་མིན་ན་ད་དུས་ཚོད་ད་ག་རང་གི་གང་ལྟར་གནས་གང་ལྟར་འགྱུར་བ་མང་པོ་ཞིག་ལ་གཞིགས་བྱས་ཨ་ནི་པུ་ཏིན་གྱིས་ཡང་གོམ་པ་ཤུགས་ཆེ་བོ་གཉིས་བརྒྱབ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ར་ཤི་ཡའི་ཡིན་ན་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་རེད་ཐབས་ཇུས་བཏིང་སྟངས་ག་ལ་དེ་འདྲ་གི་ཉམས་ཞིབ་བྱེད་མཁན་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་པུ་ཏིན་ལབ་མཁན་གྱི་མི་དེ་ག་རེ་ལབ་ན། ཁ་ལོ་ད་ཁོ་རང་གི་ཐབས་ཇུས་བཏིང་སྟངས་ཡིན་ན་རེད། ཡང་ན་ཁོ་རང་གི་འཆར་གཞི་བཏིང་སྟངས་དེ་ག་རེ་ལབ་ན། ཨ་ནི་ལམ་སང་ག་ད་ད་ཁ་ལོ་ལམ་སང་ལ་ག་ད་ད་མི་ག་ད་ཁ་ལོ་ད་དེ་འདྲ་ཡིན། ཕར་ཕྱོགས་ཀྱི་མི་དེ་ལ་ལམ་སང་ཁོ་ཡི་བས་དེ་ཧང་སང་གས་འགྲོ་དེར་བརྟག་པ་བྱེད་ཀྱི་ལབ། ད་ཐོག་ཐོག་བཤད་ཡོད་ན་དེ་འདྲ་འགྲོ་ད་པུ་ཏིན་བྱེད་ས་མ་རེད་ལབ་མཁན་དེ་བྱེད་དེ་ཡས་དང་དེ་འདྲ་འགྲོ་ཁོས་བྱེད་ལ་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་པུ་ཏིན་དེ་ད་ཁི་རི་མི་ཡའི་ནང་ལ་གང་ལྟར་ད་ཁི་རི་མི་ཡ་དང་མ་རི་པུལ་ནང་འགྲོ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་འགྲོ་ཡི་སྐབས་སུ་ཡང་དེ་ད་ང་ཚོ་ག་རེ་ཟེར་དེ། དེ་ད་ཁོ་རང་སྲུང་སྐྱོབ་བྱེད་མཁན་གྱི་དེ་འདྲ་ད་ང་ཚོ་སྐུ་སྲུང་བ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཁྲིད་ནས་སླེབས་རེད་བ། དེ་མ་ཁྲིད་སླེབས་ན་ཡང་ཕའི་དེ་ལྐོག་གསོད་བཏང་ཡང་དེ་འདྲ་ཉེན་ཁ་ཅིག་གང་ལྟར་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ནི་གང་ལྟར་ད་ལྟའི་ཆར་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་ད་ལྟ་པུ་ཏིན་ཁི་རི་མི་ཡ་དང་ད་ལྟ་མ་རི་པུལ་ནང་ལ་ཡོང་བ་ཡི་ད་དེ་འདྲ་གི་ད་ཤུགས་ལ་ད་དེ་སུ་ལ་སྤྲད་ལབ་ན་ད་ལྟ་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་ཁོས་ད་དེ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ང་ཚོ་པུ་ཏིན་དེ་ད་ཁི་རི་མི་ཡ་དང་མ་རི་ཡ་པུལ་ལ་འགྲོ་ཡ་དེ་དེ་འདྲ་འདྲ་བོ་ཆགས་བསྡད་ཤག་རེད་བ། ཨ་ནི་དེ་འགྲོ་ཡ་དེ་སྒང་ལ་དེ་ད་ང་ཚོ་ག་རེ་ཟེར་དེ། ད་ཡུཀ་རེན་གཞུང་གི་ངོས་ནས་དམིགས་སུ་ཡང་དམིགས་སུ་བཀར་གྱི་དེ་འདྲ་གི་ད་ལན་གྱི་བཟོ་འདྲ་ཡིན་ན་ཡང་དེ་ལ་ཡང་འགྲེལ་བཤད་བཟོ་འདྲ་ཅིག་གས་ད་ལྟ་རྒྱབ་མི་འདུག་རེད་བ། ཨ་ནི་ད་དེ་ཕལ་ཆེར་སང་ཉིན་གནངས་ཉིན་རྒྱབ་མདོག་ཁ་པོ་རེད་བཟོ་འདྲ་དེ་རྒྱབ་པ་ཡིན་ན་ད་ང་ཚོ་སང་ཉིན་གནངས་ཉིན་བརྙན་ཐུང་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་ཡིན་དུས་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ངོས་ནས་ད་རྒྱལ་སྤྱིའི་གི་དེ་ཁྲིམས་ཁང་ཅིག་ངོས་ནས་དེ་པུ་ཏིན་ཟིན་ན་འགྲིག་གི་ལབ་མཁན་དེ་འདྲ་གི་ད་གང་ལྟར་བཀའ་བཟོ་འདྲ་བཏང་སོང་ཨ། འོ་དེ་ཁྲིམས་ཁང་དེ་གི་ནང་ལོགས་ལ་གང་ལྟར་ད་ཕི་ཨེ་ད་ལྟ་ངས་མདང་དགོང་སྐད་ཆ་ག་རེ་བཤད་ན་ཚོགས་མི་123ཙམ་ཡར་ལངས་པ་ད་ཚོགས་མི་ལ་ག་ཚོད་རྒྱལ་ཁབ་123གི་ངོས་ནས་དེ་ཁྲིམས་ཁང་གི་བརྩི་གི་ཡོད་ལབ་རེད་བ། ད་ཡིན་ན་དེ་ཁྲིམས་ཁང་དེ་ད་ར་ཤི་ཡའི་ངོས་ནས་བརྩི་གི་ཡོད་མ་རེད་ཟེར་ངས་སྐད་ཆ་ཅིག་བཤད་ཡིན་པ། ད་དེ་ར་ཤི་ཡ་དེ་ཚོགས་མི་མ་རེད་ལབ་ཡིན་པ། འོ་དེ་ར་ཤི་ཡ་ཚོགས་མི་མེན་པ་ནང་ལྟར་གྱི་ཨ་ནི་ཡང་རྒྱལ་ཁབ་གལ་ཆེ་བོ་ཁ་ཤས་ཡང་དེའི་ཚོགས་མི་མ་རེད་ཤག་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་དང་པོ་དེ་ལ་ཕལ་ཆེར་ཨ་རི་ཡང་དེའི་ཚོགས་མི་ཡིན་ས་མ་རེད། ཨ་རི་མ་རེད་ཤག་ཨ་ནི་ད་ལྟ་རྒྱ་ནག་མ་རེད་ཤག་ཨ་ནི་ཨི་ཟི་རལ་མ་རེད་ཤག་རེད་བ། འོ་ཁོང་ཚོ་ཁ་ཅིག་ཕལ་ཆེར་དེའི་ཚོགས་མི་འདྲ་བོ་ཅིག་གལ་ཆགས་ཀྱི་ས་མ་རེད་བ། ད་དེ་ཡང་ཁོང་ཚོ་གྲས་དེ་ཏིས་ཡང་འཛམ་གླིང་རྒྱལ་སྤྱིའི་གི་ག་ད་ག་ལ་ང་ཚོ་དཀའ་ངལ་མང་པོ་ཅིག་ནང་ལ་ཁོང་ཚོ་ཚོ་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་ཁོང་ཚོ་ངོས་ནས་ཁྲིམས་དང་འགལ་བའི་ལས་ཀ་འདྲ་མ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་ཁོ་ཉི་མ་ཉི་མ་ལ་ང་ཚོ་མིག་གིས་མཐོང་གི་མེད་པ་ལ་གང་ལྟར་མང་པོ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཕལ་ཆེར་ད་ཁོ་ཚོ་དེའི་ནང་ལ་ཕལ་ཆེར་འཛུལ་ཡོད་མ་རེད་བསམ་འདུག་བ། དཔེར་ན་ཨ་རི་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་ད་སྔོན་མ་ད་ལྟ་ཨི་རག་དམག་དེ་ནང་ལ་ད་མི་གསོད་ཁྲག་སྦྱོར་གྱི་ལས་ཀ་མང་པོ་བྱས་ཚར་བ། ད་ཨི་རག་ནང་ལ་རྦད་དེ་ཨ་ནི་དམིགས་བཀར་ད་ལྟ་ཨ་རི་གིས་ཨི་རག་ལ་དམག་རྒྱག་ག་དེ་ཡང་ད་དུང་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་དང་ལྟ་བ་ན་ཨ་ནི་དེ་རྦད་དེ་དེ་ཡིན་ལ་ང་ཚོ་ཨིན་ཇི་སྐད་དུ་ཨི་ལི་གལ་ད་དེ་རྦད་དེ་ཁྲིམས་དང་འགལ་བའི་བཙན་འཛུལ་ཞིག་ཡིན་ལ་ཨི་རག་ལ། ད་དེ་ལ་གང་ལྟར་དེ་ཨ་རི་གི་འགྲེལ་བཤད་རྒྱག་པ་ན་ད་དེ་དུས་དེ་རིང་རྒྱུ་མཚན་རྩ་བ་ཉིད་ནས་མི་ཡ་མ་ལ་དེ་ཚང་མ་རྫུན་མ་རེད་ལ། ད་ག་སེ་ཁྲིམས་དང་འགལ་བའི་དེ་འདྲའི་ལས་ཀ་ཅིག་རེད་ཟེར་འཛམ་གླིང་རྒྱལ་སྤྱིའི་གི་ངོས་ནས་དེ་ཁྱབ་བསྒྲགས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བཙན་འཛུལ་བྱས་པ་ར་འདི་སྔོན་མ་ད་ལྟ་ཨ་རི་གི་ངོས་ནས་ཨི་རག་ལ་བྱས་རེད་བ། འོ་དེ་འདྲའི་གང་ལྟར་ད་དཀའ་ངལ་དེ་མང་པོ་ཡོད་དེ་ཅག་ནི་ཁོང་ཚོས་ཕལ་ཆེར་དེ་ཁྲིམས་ཁང་དེ་ལ་དེ་འདྲ་གི་ཚོགས་མི་འདྲ་བོ་ཅིག་གལ་ཆེ་གི་ཟེར་མ་རེད་བ། ཨ་ནི་ད་དེ་མཉམ་དུ་ད་ཨི་ཟི་རལ་གི་ངོས་ནས་ཡང་པེ་ལི་སི་ཐན་དང་འབྲེལ་བ་གི་རྙོག་དྲ་མང་པོ་ཞིག་སླེབས་ཏེ་ཨ་ནི་དེ་མཉམ་དུ་རྒྱ་ནག་གིས་ག་རེ་བྱས་མེད་ད་ངས་འགྲེལ་བཤད་གལ་རྒྱག་གི་མ་རེད་བ། ང་ཚོ་དཔེ་གསལ་པོ་གོ་ཚུལ་ཡོད་རེད་བ། ད་ཤིན་ཅང་རེད་བོད་རེད་ཨ་ནི་ཧོང་ཀོང་དང་ད་འདྲ་མ་འདྲ་ག་རེ་བྱས་ཚང་མ་གོ་ཚུལ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་ཁོང་ཚོ་དེ་འདྲ་གི་ད་ཚོགས་མི་སོགས་ཅིག་གང་ལྟར་ཆགས་ཀྱི་ཟེར་མ་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དེ་འདྲ་གི་གནས་ཚུལ་ཅིག་གང་ལྟར་ཕའི་ནང་ལ་ཡོང་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་མཐའ་མ་དེ་ལ་ང་ཚོ་ག་རེ་ཅིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བྱས་ཨ་ནི་ད་ཁོང་ཚོ་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་འཕྲད་ལབ་ན། ཨ་ནི་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཕར་ཏག་ཏག་དབོར་མ་ཐུབ་དེ་འདྲའི་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་ཡིན་པ། ཨ་ནི་དེ་འཕྲད་པའི་རྗེས་ལ་གང་ལྟར་མཐའ་མ་དེ་ལ་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དེ་འདྲའི་གང་ལྟར་ད་གྲོས་མོལ་སོགས་ལ་བྱས་རོགས། ད་ལྟ་དཀྱིལ་མ་དེ་ད་ལྟ་ང་ཚོ་ཏུར་ཀི་དང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་གཉིས་ཀྱི་བར་འདུམ་སོགས་ལ་བརྒྱབ་བྱས་ཨ་ནི་ཁོ་གཉིས་བར་ལ་གྲོས་མོལ་བྱས་མཐའ་མ་དེ་ལ་ཨ་ནི་དེ་ད་གྲོས་མོལ་ལ་ཡང་དེའི་ཆིངས་སོགས་བཞག་ཐུབ་བྱས་ཨ་ནི་ཡུཀ་རེན་གྱི་འབྲུ་རིགས་དེ་དབོར་ཡས་དེ་འདྲ་ཡི་ད་གང་ལྟར་བའི་གནས་སྟངས་སོགས་ལ་བྱུང་རེད་བ། ད་དེའི་ཆིངས་དེ་བཞག་ཐུབ་ཡ་ན་དེའི་ཆིངས་དེ་དེ་ཡིན་སོགས་ལ་ད་ཕལ་ཆེར་རྫོགས་འགྲོ་གི་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡང་ཁོ་གཉིས་སྐོར་ནས་དེ་འདྲ་གི་ད་དེའི་ཆིངས་དེ་སྒང་ལ་ཡང་སྐད་ཆ་འདྲ་བཤད་ཡས་དེ་འདྲ་ཆ་གྲ་སྒྲིག་བྱས་ཟེར་བ། ཨ་ནི་སྐད་ཆ་བཤད་ཡས་གྲ་སྒྲིག་བྱས་པ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་ནས་རེ་བ་ག་རེ་སྐྱེལ་ལབ་ན་ཨ་ནི་དེ་གི་ད་འབྲུ་རིགས་དབོར་ཡས་དེ་ད་རུང་ད་ཟླ་བ་བཞི་ལྔ་ཅིག་ཕར་ད་ད་རུང་མང་རུ་བཏང་འདུག་ལ་རེད་བ། ད་ཡིན་ན་ར་ཤི་ཡའི་ངོས་ནས་དེ་འདྲ་ཡང་དེ་འདྲ་མང་རུ་བཏང་ཡས་དེ་འདྲ་གི་ཕལ་ཆེར་ཕའི་གྲ་སྒྲིག་སོགས་བྱས་ཟེར་མ་རེད་བ། དེ་ལས་ལྡོག་སྟེ་ཟླ་བ་གཉིས་ཙམ་མ་གཏོགས་གང་ལྟར་ད་དེ་གང་ལྟར་དེ་ཁས་ལེན་སོགས་བྱེད་ཀྱི་མིན་པའི་དེ་འདྲ་རྣམ་འགྱུར་ཞིག་བསྟན་གྱི་འདུག་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ཏུར་ཀི་དང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་གཉིས་ཆར་གྱི་ངོས་ནས་ཁ་སང་ཉི་མ་དེ་འདྲ་བྱས་པ་ནང་ལྟར་ག་ནི་ད་ལྟའི་ཆར་ལ་འགོ་ནས་ཡང་ད་གང་ལྟར་བར་འདུམ་བརྒྱབ་བྱས་ནི་དེའི་ཆིངས་དེ་གང་མང་མང་ག་ལ་ད་དེའི་ཆིངས་དེ་ལ་གཞིགས་པའི་གང་ལྟར་དེ་ཡིན་དེ་གང་མང་མང་པ་བཏང་ཡིན་པའི་དེ་འདྲ་འཆར་གཞི་ད་ལྟའི་ཆར་བཏིང་དང་བཏིང་བཞིན་པ་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་བཟོ་ཡིན་སོང་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།